བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་ད་རེས་ཡང་ཡང་གངས་ཡོད་རྒྱག་གི་འདུག་ད་ང་ཚོ་ད་ལྟ་དེ། ང་ཚོ་ད་ལྟ་དེ་ཀེ་ནེ་ཊི་ཀཊ་ལ་འགྲོ་ཡིན་པ། གད་སྙིགས་གཡུག་ས་ངས། ང་ཚོ་ད་ལྟ་ཀེ་ནེ་ཊི་ཀཊ་ལ་ཐོན་འགྲོ་ཡིན་པ་ད་ལྟ། དེ་གངས་ཨེ་འགྲོ་ཉི་མ་ཉིན་ལྔ་འགྲོ་རྒྱག་རེད་ཤག་ཡིན་ན་གངས་འདི་ཤག་ཆུ་བླ་འདི་རེད་ཤག་གངས་གཅིག་ཡོད། ཞུ་འགྲོ་ཡ་ཇོ་འོ་འདི་རེད་ཤག་དེ་དང་པོ་ཉི་མ་ཉིན་ལྔ་རྒྱབ་དེ་རིང་རྒྱབ་རེད་ཤག་ད་ང་ཚོ་ད་ལྟ་ཀེ་ནེ་ཊི་ཀཊ་ལ་འགྲོ་ཡ་ཡིན། ཁ་ཅིག་ལ་ན་མ་འགྲོ་རང་འགྲོ་ཞེས་ཅ་ལག་སྐྱེལ་ག་འགྲོ་རེད། ཅ་ལག་སྐྱེལ་ག་མ་འགྲོ་ན་ཁོ་ཚོ་མར་སླེབས་རག་མི་འདུག་ཨ་ནི། ནེག་སི་ཝིག་ནས་ང་ཚོ་ལས་ཀ་འགྲོ་དགོས་རེད། ད་དེ་རིང་མ་འགྲོ་རང་འགྲོ་རེད་ཤག་མ་འགྲོ་རང་འགྲོ་རེད་ཤག་ཨ་ནི་འོ་འདི་བྱས་ནས་འགྲོ་ཡ་རེད་ཤག་ཨ་ཡོ་ཡོ། ལམ་ཁ་དེ་ཚོ་ག་ལེ་ག་ལེ་བཏང་འགྲོ་ཡ་རེད་ཤག་དེ་རིང་ང་ཚོ་སྐྱེལ་ག་མ་འགྲོ་ན། ཨ་ནི་སང་ཉིན་ཁོ་ཚོ་ཝིག་ད་ཝིག་ཌེ་སི་ལ་ང་ཚོ་ཡང་ནེག་སི་ཝིག་དང་ལས་ཀ་འགྲོ་དགོས་ར། སྐྱེལ་ག་འགྲོ་ཡ་རག་ས་མ་རེད། ཨ་ནི་འོ་དེ་བྱས་ནས། དེ་རིང་ཅ་ལག་དེ་ཚོ་ཕར་སྐྱེལ་བྱས་ཨ་ནི། དེ་དེ་ཨ་ནི་དགོང་དག་སྔ་ལོག་ལེན། སྐྱེལ་བྱས་ཨ་ནི་དགོང་དག་སྔ་ལོག་ལེན་ར། གནམ་གཤིས་ད་མདང་དགོང་དང་དེ་རིང་གནམ་གཤིས་ཕར་འདིར་ཤག་གངས་ཡོད་རྒྱག་ཤག་གངས་ཡོད་རྒྱག་ད་ལྟ་འདིར་ཤག་ཆར་པ་དང་གངས་མཉམ་དུ་རོགས་བྱེད་ཤག་ཨ་ནི་མདང་དགོང་ངེད་ཀྱིས་བི་ཌིའོ་བཟོས་ཡོད་ར་ཡ། དེ་བི་ཌིའོ་དེ་ཨབ་ལོཌ་བྱས་རག་མ་སོང་། གང་འདྲ་བྱས་ན་ང་མདང་དགོང་བླུག་དགོས་བསམ་ཟེར་ཡ་བླུག་རག་མ་སོང་། ད་དེ་རིང་དགོང་དག་བླུག་བཞག་གོ། དེ་རིང་དགོང་དག་བློ་བཟང་ལ་བླུག་ལབ་དགོས་ར། ཨན་བོག་སིང་བི་ཌིའོ་གཉིས་དང་ཨ་ནི་ག་རེ། མདང་དགོང་ང་ཚོ་ཡར་མར་འགྲོ་རྒྱུ་སྐབས་སུ་བི་ཌིའོ་གཅིག་ཡོད་རེད། འོ་དེ་ཚོ་ང་ཚོ་ད་དེ་རིང་དགོང་དག་ནང་སླེབས་ན་བླུག་བཞག་ར། ཨ་ནི་ཕྱི་ཟླ་ནས་སང་ཉིན་ང་ཚོ་མན་ཌེ་ར། སང་ཉིན་གུང་སེང་རེད། སང་ཉིན་ང་ཚོ་འདི་རེད། ཁ་ཚ་མར་ཊིན་ལུ་ཐར་ཀིང་ག་ཅིག་བར་ཌེ་རེད་དོ། ཨ་ནི་ང་ཚོ་ཆུ་རི་རེད་སང་ཉིན། འོ་འདྲ་རེད། ཨ་ནི་ད་ད་ལྟ་ང་ཚོ་ད་ནང་མ་ཐོན་མོ་ཊ་ནང་འཛུལ་ཚར་ཡིན། ད་ཕ་ད་ལྟ་ཐོན་འགྲོ་ཡ་ཡིན། དེ་ད་གངས་ཨེ་འདྲ་རྒྱག་དེ་བཞག་གངས་འདིར་བཞག་དེ་མཐུག་པོ་མཐུག་པོ་མཐུག་པོ་འགྲོ་བཞག་དེ་སོབ་སོབ་བཞག་སོབ་སོབ་བྱས་ཡ་ས་ལ་མར་སླེབས་ན་གངས་བཞུར་འགྲོ་ཡ་བཞག་འོ་འདིར་བཞག་ད་མོ་ཊ་དེ་ཚོ་དེ་ག་ལེ་ག་ལེ་བཏང་འགྲོ་ཡ་ཤག་ཧའི་ཝེ་དེ་བ་ནི་ད་འོ་བཟོ་གི་རེད། མོ་ཊ་འགྲོ་འགྲོ་གཉིས་ཀྱི་དེ་སི་ཆ་དེ་གི་ར། ཨ་ནི་འོ་འགྲོ་རེད། ད་ད་ལྟ་ནང་ནས་ཐོན་ནས་འགྲོ་ཡ་ཡིན། Let's take Hutchinson River Parkway North Bronx and I-95 North Greenwich. མི་ཚང་མ་ཕྱི་ལོགས་ཐོན་ན་གངས་གཙང་མ་བཟོ་དེ་ཤག་ཨོ་ཁེ། ཨ་ནི་སྟོན་གྱི་འདུག་བྱེད་དགོས། ཧ་ལོ། ད་ང་ཚོ་ད་ཅི་ནས་འགྲོ་འགྲོ་བྱས་ད་དེ་ཁ་ས་དེ་ཀེ་ནེ་ཊི་ཀཊ་སླེབས་འགྲོ་འདུག་ཀེ་ནེ་ཊི་ཀཊ་གི་ད་ལྟ་ང་ཚོ་ཧའི་ཝེ་དེ་ལ་འགྲོ་བསྡད་ཡོད། ཨ་ནི་ལམ་ཁ་དེ་ཚང་མ་ལམ་ཁ་དེ་གཙང་མ་འདུག་ཡིན་ན་གངས་བརྒྱབ་བསྡད་ཤག་ར། ལམ་ཁ་གཙང་མ་འདུག་ཕྱི་ལོགས་ལ་ད་དེ་ད་ལྟ་དེ་ནས་ལ་དེ་གངས་མང་ང་བརྒྱབ་ཤག་ཀེ་ནེ་ཊི་ཀཊ་དེ་ནས་ལ། ཡིན་ནའི་ལམ་ཁ་དེ་ཚོ་ད་གཙང་མ་རེད་ཤག་གལ་ཏེ་མི་འདུག་ག་རེ་བཏང་ཐུབ་དང་བཏང་མ་ཐུབ་དེ་འདྲ་ནི་ཁྱད་པར་ཞིག་མི་འདུག་ཨ་ནི། ཨོ་འདི་ལྟར་འགྲོ་དེ་འོ་དེ་ལ། ད་ནི་ཞོགས་ཀས་ནང་ནས་མར་ཐོན་བྱས་ཨ་ནི་ཀན་ཊི་ནིའུ་རྒྱབ་ད་ན་ཁྱེད་ལ་ཡ་མི་འདུག་ད་ད་ལྟ་ཀེ་ནེ་ཊི་ཀཊ་སླེབས་འགྲོ་འདུག་ཨ་ནི་འོ་འདི་བྱས་ནས་བི་ཌིའོ་དེ་བཟོས་ཡིན་པ། བི་ཌིའོ་དེ་བཟོས་ཡིན། ཨ་ནི་ང་ཚོ་ཕ་གི་ལ་ཏེས་དེ་ཉིན་མོ་ཡམ་ཁ་ལག་རོ་ཟ་བྱས་ཨ་ནི་མར་ལོག་ལེ་ཡིན། གནམ་གཤིས་ད་ཡང་འདྲི་འགྲོ་བྱས་ཤག་ལམ་ཁ་སྟོང་པ་འགྲོ་བ་རེད་ཤག་ག་རི་ཞེ་དྲག་འགྲོ་མཁན་མི་འདུག་དེ་རིང་གནམ་གཤིས་ཡག་པོ་ཡོད་མ་རེད། མི་ཞེ་དྲག་འགྲོ་མཁན་ཡོད་ས་མ་རེད། ཇི་ལྟར་ནས་གནམ་གཤིས་ཡག་པོ་མེད་ན་མི་འདུག་དེ་གནམ་གཤིས་ཡག་པོ་མི་འདུག་ལབ་ན་ད་ང་ཚོ་དེ་མ་འགྲོ་རང་འགྲོ་ཤག་ང་ཅ་ལག་སྐྱེལ་དགོས་ཡོད། ཅ་ལག་སྐྱེལ་ག་མ་འགྲོ་ན་ཡང་དུས་ཚོད་མི་འདུག་ཨ། རྒྱ་ཡང་ནེག་སི་ཝིག་ལས་ཀ་འགྲོ་དགོས་ར། ཨ་ནི་འོ་དེ་བྱས་ནས་ནི་དེ་རིང་གངས་ཨེ་འདྲ་སྡུག་ཅག་དེ་ཁེལ་མི་འདུག་ཨ་ནི་དེ་བྱས་ཡིན་པ། ཧོམ་ལེ་སི་ཟུར་གཏོང་དང་དེ་དེ་ཤག་དེ་རིང་ད་མ་གཞི་ད་ནི་འདི་ཞེ་དྲག་མི་འདུག་ག་ལབ་དགོས་རེད། ཊ་ཕིག་ཞེ་དྲག་མི་འདུག་དེ་དེ་གངས་གངས་ད་གནམ་གཤིས་ཨེ་འདྲ་ཞིག་དེ་དེ་སེ་གངས་བྱས་སྨུག་པ་གཏོང་རྒྱུ་རོགས་བྱས་འདུག་ཨ་ཅིག་འོ་འདྲ་བོ་རེད་ཤག་ཤིང་སྡོང་དུ་ཤིང་སྡོང་དུ་ཚོ་པུ་ར་ད་ཨེ་འདྲ་དཀར་པོ་རེད། ཅ་བེ་བེ་ཆ་ཤག་པུ་ར་དཀར་སིང་ངེ་རེད་ཤག་ ཚོད་ག་ཚོད་བརྒྱབ་སོང་། ག་རེ། ཆུ་ཚོད་ག་ཚོད་བརྒྱབ་སོང་། ཞོགས་ཀས་ང་ལངས་དུས་ཙམ་པ་ལ་བརྒྱབ་མི་འདུག་ཁ་ཤས། ཆུ་ཚོད་7་དང་ཕྱེད་ཀ་དེ་ག་ནས་རྗེས་ནས་རྒྱག་འགོ་ཚུགས་ཡིན་ས་རེད། དང་པོ་དང་པོ་རྒྱག་དུས་ཙམ་པ་ལ་ད་ང་ནི་ཆར་པ་རྒྱག་གི་འདུག་བསམ་ས་ར་ཡ། སྒོ་ཕྱེ་ནས་ཕྱི་ལོགས་བལྟས་དེ་ར་ཆར་པ་མེད་ལ་མ་རེད་ཤག་གངས་བརྒྱབ་འདུག་ཤག་ད་གིན་ཞོགས་ཀས་དེ་དཔེ་མཐུག་པོ་བརྒྱབ་ས། ད་གིན་ཞོགས་ཀས་དེ་ཡོད་མང་པོ་བརྒྱབ་ས། མཐུག་པོ་མཐུག་པོ་ར་ཨེ་འདྲ་མགྱོགས་པོ་བརྒྱབ་ས། དེ་དེ་ར་དེ་ར་ཚང་མ་ཨེ་འདྲ་ཤིང་སྡོང་པ་ར་དེ་ཕ་ཆུང་ཟེར་གི་ཚང་མ་དེ་ར་བསྐྱར་ཟེར་ཡ་རེད་ཤག་དེ་དཔེ་ཕ་གི་བསྟན་ཆོས་ཀྱི་ཨམ་ཆི་ལགས་ཀེ་ནེ་ཊི་ཀཊ་ད་ཆུ་ཚོད་མང་ལོས་རྒྱག་གི་འདུག་ལགས། ང་ཚོ་དེ་ད་དཔེ་མང་པོ་རྒྱག་ས་མ་སྐྱིད་ཅི་ད་ནི་ཀེ་ནེ་ཊི་ཀཊ་དེ་མང་རྒྱག་གི་འདུག་ས་ཆ་དེ་ཡ་གང་རོ་དེ་ན་ག་ཤི། དེ་ད་ད་ཁོང་རེ་བསྐྱར་ཟེར་ཡ་རེད་ཤག་ཨོ་འདྲ་རེད། ད་ང་ཚོ་10་དང་10་པ་ཟིན་འགྲོ་འདུག་10་དང་སྐར་མ་15་ལ་ཨ་ནི་ཕར་ནང་ལ་སླེབས་ས་རེད། ཨ་ནི་ད་ལྟ་པོ་ཅེ་སི་ཊར་དེ་བ་སླེབས་ཤག་པོ་ཅེ་སི་ཊར་སླེབས་ཤག་ང་ཚོ་ཚང་མ་དེ་རེད། ཊེན་ག་ཅི་ང་ཚོ་མེ་ཊོ་ནོར་ཐ་ལ་འགྲོ་ན་ཊེན་ཊེག་དེ་རེད་དེ། པོ་ཅེ་སི་ཊར། པོ་ཅེ་སི་ཊར་བྱས་ཨ་ནི་དེ་རྗེས་ནས་པོ་ཅེ་སི་ཊར་གྱི་རྗེས་ནས་ཀེ་ནེ་ཊི་ཀཊ་ཡིན། གྷི་རེ་ནིཆ་ཡིན་བསམ་སོང་། དེ་ད་པོ་ཅེ་སི་ཊར། པོ་ཅེ་སི་ཊར་བྱས་ལ་ཨ་ནི་གྷི་རེ་ནིཆ་རེད། ད་ལྟ་ང་ཚོ་འགྲོ་དང་འགྲོ་བཞིན་པ་ཡིན། ཨོ་ཁེ། ཨ་ནི་ངས་སྟོན་གྱི་སྟོན་བྱེད་དགོས། ཨོ་ཁེ། ད་ང་ཚོ་ཀེ་ནེ་ཊི་ཀཊ་སླེབས་ཚར་སོང་། གྷི་རེ་ནིཆ། ད་ང་ཚོ་དེ་ད། ད་ང་ཚོ་དེ་ཊའུན་གྱི་ཁོང་ཚོ་གི་ཨ་སུ་གི་ནང་ལོགས་ལ་འགྲོ་བསྡད་ཡོད། ཁོང་ཚོ་གི་ཊའུན་གྱི་ནང་ལོགས་ལ་ད་དེ་ལ་གང་ཡོད་མང་པོ་རྒྱག་ས་དེ་ཅ་ཕེ་ཕེར་བྱེད་པའི། ད་དེ་ས་ཆ་དེ་ཚང་མ་མི་ཉར་མཁན་མི་ལི་ནེར་དང་བི་ལི་ནེར་བསྡད་ས་ས་ཆ་རེད་དེ་ཚོ། Millionaire billionaire लोग इधर बैठता है। In half a mile, turn left ད་ང་ཚོ་དེ་ཀེ་ནེ་ཊི་ཀཊ་གི་ནང་ལོགས་ད་ཁོ་ཚོ་ག་ཅེ་ནང་ཕྱོགས་འགྲོ་ས་ལམ་ཁ་དེ་ལ་འགྲོ་བསྡད་ཡོད། ཁོ་ཚོ་ང་ཚོ་མ་གིའི་ཀུན་སི་ལ་དེ་དེ་ལ་ཁོ་ཚོ་གངས་མང་ང་བརྒྱབ་ཤག་ཊའུན་གྱི་ནང་ལོགས་ལ་ད་གངས་མང་པོ་ཤག་ཧའི་ཝེ་ལ་ད་གངས་ཞེ་དྲག་མི་འདུག་ར། ག་རི་མང་པོ་འགྲོ་གོ་ར། དེ་ལ་ཡང་ག་རི་གངས་ཚང་མ་དེ་དེར་ཤག་ས་གང་ལ་པུ་ར་གངས་བསྡད་ཤག་དེ། དེ་ལ་ད་ཁང་པ་ཡོད་རྫིག་པོ་དང་འདྲ་ད་མི་པ་ཉར་མཁན་བསྡད་ས་ཚང་མ་དེ། ཁང་པ་རྫིག་པོ། ག་རི་རྫིག་པོ། མི་ལི་ནེར་དང་བི་ལི་ནེར་བསྡད་ས་ནང་ཚུ་རེད་ད་དེ། དེ། ཁང་པ་དེ་ཚོ་ཨེ་འདྲ་ཆེན་པོ་ཆེན་པོ་བྱེད་ད། ད་དེ་ལ་བསྡད་མཁན་དེ་ཚོ་པུ་ར་མང་ཆེ་ཚང་མ་ད་པེ་ཤ་ཡོད་མཁན་རྐྱང་རྐྱང་རེད། པེ་ཤ་མེད་མཁན་ཡོད་དེ་ཡོད་མ་རེད། ང་ཚོས་ང་ཚོ་འདྲ་པོ་དང་དེ་ག་བ་དེ་བ་གང་གང་དེ་ཚོ་དེ་དེ་ག་བ་རེད། དེ་ལ་དེ་ན་མེད། གང་གང་ཚང་མ་རེད་ལ། དེ་ལ་དེ་ན་དེ་མེད། ཁང་པ་ཚོ་ཉོས་ཏེ་ཅང་སོགས་པ་ཡོད་མ་རེད། རེན་འདྲ་རེན་འདྲ་པོ་དེ་རེད་དེ་ན་མ་རེད། ཁང་ལ་རེན་འདྲ་པོ་སྤྲད་དེ་ན་མ་གཏོགས་ཞིག་མ་རེད། ད་གྷི་རེ་ནིཆ་གི་དེ་དེ་ནང་ལོགས་དེ་དེ་ཅང་སོགས་ཡོད་མ་རེད། རེན་དེ་དེ་ཐོག་རེད། པླེ་གྷ་རའུན་ཌ་པུ་ར། པླེ་གྷ་རའུན་ཌ་ཚང་མ་རྩྭ་མཐོང་ཡ་མི་འདུག་པུ་ར་གངས་རེད་ཤག་པླེ་གྷ་རའུན་ཌ་པུ་ར་ཀོ་ཧྥ་རེད་ཤག་དེ་ལ་དེ་ཐོག་རྒྱབ་འདུག་དེ་ལ་ཁང་པ་ཁོ་ཚོ་ཞོགས་ཀས་ནས་ཡོད་མང་པོ་རྒྱག་སོང་། དེ་ལ་ལྟ་ན་དེ་ཟུར་དུ་ལྟ་ན་ཧ་གོ། ཨིན་ཆི་2་རྒྱབ་པ་ཟེར་དེ་རེད། བསམ་ལྟ་ན། དེ་ལ་ཁང་པ་ས་ང་ལ་དེ། བསམ་ལྟ་ན་གོ་ལ་ཧ་གོ། ང་ཚོ་ཕ་གིའི་ཀུན་སི་ལ་དེ་འདྲ་དེ་མི་འདུག་ཨ། སུ་དེ་འདྲ་མི་འདུག་ཨ་མ་དེ་མ་སྙིང་རྗེ་འདུག་ཨ་སི་ལི་ཝིན་ཊར་རེད། 50%་ཕ་ག་ལ་རྒྱབ་འདུག་ན་100%་དེ་རྒྱབ་ཤག་དེ་ལ་ད་ཡོད་མང་པོ་རྒྱབ་ཤག་ད་ཨེ་འདྲ་མཐུག་པོ་རེད་རྒྱབ་ཤག་དེ་ད་ནང་དུ་ཚོ། ཤིང་སྡོང་གི་ལབ་དེ་དུ་ཚོ་པུ་ར་གངས་ཀྱིས་མ་ལིང་ལིང་བཏང་དེ་ཤག་ཕ་གི་ལིང་ལ་ནས་ཨེ་ཡིན་པ་ཟེར་གི་རག་ཡ། ཤིང་སྡོང་དེ་ལིང་ལིང་བཏང་། ཤར་ལ་ཚོ། ཨམ་ཆི་ཁོང་ཚོ་གི་ནང་ཕྱི་རོལ་དུ་ཡོད་རྒྱག་ཡོད་ད་པར་རྒྱག་ཡོད་པ། གངས་ཀྱི་ལ་པར་མ་རྒྱག་ན་ཡུན་རིང་པོ་འགྲོ་སྲིད། གངས་ཀྱི་པར་རྒྱག་ཡོད་ཅེས་མེད། ད་བི་ཌི་ཡོ་འདྲ་བོ་དེ་འདྲ་བཟོ་འོས་འདྲ་བྱེད་ན་མ་གཏོགས། གཞན་པ་ཨེ་འདྲའི་གངས་ཀྱི་ལ་པར་རྒྱབ་སྔོན་མ་སྔོན་མ་ཡིན་ན་གངས་རྒྱབ་དུས་ཙམ་པ་ལ་སྔོན་མ་ཡུ་ཊུབ་དེ་མ་བཟོ་དུས་ཙམ་པ་ལ། གངས་དེ་འདྲ་རྒྱབ་བྱེད་ན་པ་ནས་དུག་ལོག་དུ་འབུར་དང་ཚང་མ་གོན་བྱས་ནས་ཕྱི་ལོགས་ལ་འགྲོ་ནས་པར་རྒྱབ་བྱེད་ཅིག་ཡ། པར་མ་རྒྱག་དེ་ཡུན་རིང་པོ་དཔེ་འགྲོ་སྲིད། དུག་ལོག་འགྲོ་སྲིད་པར་མ་རྒྱག་ནས། ད་ནི་ཨ་སོ་ཁོང་ཚོ་ནང་གི་ཕྱི་ལོགས་ལ་གངས་ཡོད། མང་པོ་རྒྱག་ཡོད་ཀྱི་རེད། ཁོང་དེ་རྒྱག་ན་ང་པར་རྒྱག་འདི་མ་ལམ་ཁ་ད་ད་ག་འདྲ་ཡིན་ཞོག་པ་དེ། དེ་ནི་པུ་ར་རྫིག་པོ་རྒྱག་ཉར། ད་ཁང་པ་དེ་ཚོ། ཌའིབ་ཡོད་དེ་ཁོ་རང་ཁང་ཞིག་མི་ཌའིབ་གཙང་མ་བཟོས་མེད་ད། ད་ཁོ་རང་གཙང་མ་བཟོས། ནང་ཚང་མ་གངས་ཀྱིས་བཏུམས་ཤག་ད་ད་དེ་ག་ལེ་ཉིན་རྒྱ་ཤི། ད་གཟའ་ཉི་མ་ར་ཚང་མ་ནང་བསྡད་སྡོད་ར་རམ་ཆེ་ས་སུ་པའི་ནང་བསྡད་སྡོད་ར། ག་རེ་པུ་ར་གངས་ཀྱིས་བཏུམས་ཤག་མི་གཙང་མ་བཟོས། རྒན་ལགས་ཁོ་ཚོ་གི་ཌའིབ་གཙང་མ་ཡོད་ཀྱི་རེད། ཁོ་ཚོ་ན་ཁོ་ཚོ་ལས་ཀ་བྱེད་ཀྱི་ཡོད་ར། ལས་ཀ་བྱེད་ཀྱི་ཡོད། ཁོ་ཚོ་རྒན་ལགས་ཁོ་ཚོ་གངས་རྒྱབ་ན་གཙང་མ་བཟོ་གི་འདུག་སྦྱིན་བདག་གི་ལམ་ཁ་དེ་གཙང་ཐོན་བཟོས་ཤག་ཨ་མ་དེ་སྙིང་རྗེ་འདུག་ཁོ་ཤིང་ཏོག་དེ། ཤིང་ཏོག་དེ་ཚོ་སྙིང་རྗེ་ཞིག་དེ་དེ་ད་ད་ཨ་མ། ཤིང་སྡོང་གི་ཤིང་མཐོང་ཡ་མི་འདུག་པུ་ར་དེ་གངས་ཀྱིས་བཏུམས་ཤག་སྙིང་རྗེ། ག་རེ་སྙིང་རྗེ་འདུག་ང་སྙིང་རྗེ་མོ་གོ་ཤི་ད། अपना बंदोबस्त कर। ཨ་མ་ཤི་སི། ང་སྙིང་རྗེ། अपना बंदोबस्त कर། ང་སྙིང་རྗེ་བ་ཡོད་མ་རེད། ཙུང་འདི་ད། དེ་ཚོ་མེད་ང་ལག་པ་ག་རེ་ངོ་ཤོར་ཡིན་འགྲོ་ཤག་དེ་ད་ད་ཨ་མ་མ། སྒེར་དེ་དུ་ནང་མཐོང་ཡ་མི་འདུག་ཨ་མ་དེ་ད་ག་འདྲས་མང་པོ་རྒྱག་སྟེ་ད་བབ་རེད། དེ་ད་ད་དེ། ཤིང་སྡོང་དེ་ཚོ་སྙིང་རྗེ་ལ་གོ་རུམ་བྱེད། ད་ད་དེ། ཨེ་འདྲ་འདུག་ང་ཚོ་པེན་ཊིང་དེ་འདྲ་ཡོང་གི་ད་གངས་རྒྱབ་དུ་གུང་དཀར་ག་བྱེད། འོ་དེ་འདྲ་རེད་བ་བྱེད། ཨ་སི་ལི་གུང་དཀར་ད་དེ་ད། ཨོ་ཚ་ཤོང་འགྲོ་ཐུབ་ཨ། དེ་འདྲ་སི། ད་ད་ད། ཨ་ནོ། ཚ་ཤོང་། ག་འདྲ་ངན་པ་རྒྱག་ཞིག་གང་འདུག་དོ། མི་ངན་པ་རྒྱབ་ཤིག་སྙིང་རྗེ་ལ་ཕྱི་རོ། སྙིང་རྗེ་པས། ཕ་གི་ལ་ནི་པར་རྒྱག་ཡིན་པ། ཨ་མཆོག་ཁོ་ཚོ་དེ་གེ་ནང་ལོགས་གངས་ཞུ་ཡོད་ཀྱི་ད། གེ་ནང་ལོགས་མར་ཁོ་ཚོ་གི་ད་ནི་ཕ་ཆོས་བེག་ཡར་དེ། དེ་ད་གངས་མང་པོ་རྒྱག་ཡོད་ཀྱི་རེད། འོ་དེ་ལ་ཤིང་སྡོང་མང་པོ་ཡ། ཁོ་འགྲོ་ཤག་འདི་ད། པར་རྒྱག་དུ་འགྲོ་ཤོག་མེད་ཀྱི་རེད། ཁོ་ཕར་འགྲོ་ཡོད་ད་ག་འདྲ་འགྲོ། གང་ཡོད་དུ་དེ་ལ་ང་ལ་ཁོ་ལ། In 0.2 miles, དེ་ནས་གཙང་མ་བཟོས་you'll མེད་ད། arrive at 124 བཟོས་མེད་ད། བཟོ་ལེ་ཡོད་ཀྱི་རེད། इधर साफ नहीं किया है। མི་སེར་བག་ལེ་གི་ཡོད་ད་གཙང་མ་བཟོས་མེད་འདུག་བཟོ་གི་ཡོད་རེད། བཟོ་ལེ་ཡོད་ཀྱི་རེད། ད་ལན་སྔ་པོ་རེད་འདུག་ཨོ་དེ་ནི་མ་སི་ཊར་ཆེ། མི་སི་ཊར་བག་ལེ། དེ་ཁོ་ཚོ་སྒེར་དེ་ད། ཨ་ལ་ང་གཙང་མ་བཟོས་མེད་ད། མི་སི་ཊར་བག་ལེ། ད་ལས་འགྲོ་ཐུབ་ཐུབ་མཚམས་བཞག་བཞག་འགྲོ། ང་ཚོ་ཨ་སོ་ཁོང་ཚོ་ནང་སླེབས་འགྲོ་འདུག་ངས་དེ་ག་ས་གང་ཡོད་མང་པོ་རྒྱ་སྙིང་འཇུང་པས་ད་དེ་ནང་སླེབས་སོང་། घर आ गया है। གོ་པེ་ཤ།